རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2146བོད་ཟླ་9 པའི་ཚེས་17དང་ཕྱི་ལོ་2019ལོ་གི་སྤྱི་ཟླ་11གི་ཚེས་14རེད། ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་ཡིན། བོད་མིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ལོ་མཇུག་ལ་རྒྱ་གར་ལྷོ་ཕྱོགས་སུ་མཛད་འཕྲིན་སྐྱོང་འཆར་འདུག། དགའ་ལྡན་ཕོ་བྲང་གི་གཞུང་འབྲེལ་དྲ་རྒྱའི་ནང་དུ། ཟླ་འདིའི་ཚེས་20གི་ཉིན་ལ་༸གོང་ས་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་སློབ་གྲྭ་ཞིག་ཏུ་ཁོང་ཁྲོ་དང་སེམས་ཁྲལ་ལས་ཐར་བར་བྱེད་པའི་བརྗོད་གཞིའི་སྟེང་བཀའ་སློབ་སྩལ་རྒྱུ་དང་། ཚེས་24གི་ཉིན་ལ་མ་ཧཱ་རཱ་ཤི་ཏྲ་མངའ་སྡེ་རུ་ལུས་སྦྱོང་སློབ་གྲྭ་ཞིག་ཏུ་ནང་ཆོས་སྤྱི་བཤད་གནང་རྒྱུ་ཡིན་པ་རེད། དེའི་རྗེས་སྤྱི་ཟླ་12པ་གི་ནང་དུ་རྒྱ་གར་ལྷོ་ཕྱོགས་ཀྱི་གོ་བ་གཙུག་ལག་སློབ་གྲྭ་ལ། དཔལ་ནཱ་ལེནྡྲའི་ཆོས་བརྒྱུད་ལས་དེང་དུས་དང་འབྲེལ་ཡོད་ཀྱི་སྐོར་ལ་བཀའ་སློབ་སྩལ་རྒྱུ་དང་། ཡང་རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་འབྲས་སྤུངས་དང་དགའ་ལྡན་སོགས་སུ་གསུང་ཆོས་གནང་རྒྱུ་སོགས། ཟླ་བ་ཧྲིལ་བོ་ལ་ལྷོ་ཕྱོགས་སུ་བཞུགས་འཆར་ཡོད་པ་ལས། རྗེ་ཙོང་ཁ་པ་ཆེན་པོ་སྐུ་གཤེགས་ཏེ་ལོ་ངོ་600འཁོར་བ་གི་རྗེས་དྲན་མཛད་སྒོར་ཡང་ཆིབས་བསྒྱུར་བཀའ་དྲིན་སྐྱོང་འཆར་ཡོད་པ་སོགས་ཀྱི་མཛད་འཕྲིན་རྒྱས་པ་སྐྱོང་འཆར་འདུག། ཨ་མི་རི་ཀ་གི་གྲོས་ཚོགས་འོག་མའི་ནང་དུ་སྲིད་འཛིན་ཁྲི་རམ་ལ་ཁྲིམས་སྦྱོར་ཞིབ་འཇུག་གི་ཡོངས་གྲགས་དྲི་ཞིབ་བྱས་ཏེ། སྲིད་འཛིན་ཁྲི་རམ་ནི་ཨ་མི་རི་ཀ་གི་དེང་དུས་ཀྱི་ལོ་རྒྱུས་ཐོག་ལ་ཁྲིམས་སྦྱོར་ཞིབ་འཇུག་གནང་བའི་སྲིད་འཛིན་བཞི་བ་དང་། ཁྲིམས་སྦྱོར་ཞིབ་འཇུག་ཁག་ཡོངས་གྲགས་བྱས་པ་སྲིད་འཛིན་གསུམ་པ་དེ་ཡིན། གྲོས་ཚོགས་འོག་མའི་ཁྲིམས་ཞིབ་ཚོགས་ཆུང་གིས་ཁ་སང་གཟའ་ལྷག་པའི་ཉིན་ལ་དྲི་ཞིབ་ཚོགས་སྐབས་སུ། ཡུ་ཁི་རེན་གྱི་ནང་གི་ད་ལྟའི་ཨ་རིའི་གཞུང་ཚབ་ཆེན་མོའི་སྐུ་ཚབ་ཝི་ལམ་ཐེ་ལར་དང་། ཡུ་ཁི་རེན་གཙོས་པའི་ཡུ་རོབ་ཡུལ་གྲུ་ཁག་གི་གནད་དོན་གྱི་ཐད་ལ་ལས་དོན་འགན་འཛིན་གཙོ་བོ་བཞེས་མཁན་གྱི་ཕྱི་སྲིད་དྲུང་ཆེ་གི་ཕྱག་རོགས་ཇོར་ཇི་ཁན་ཊི་གཉིས་ཀྱིས། སྲིད་འཛིན་ཁྲི་རམ་གྱིས་ཕྱི་ལོ་2020ལོ་ལ་ཨ་རིའི་སྲིད་འཛིན་འོས་འདེམས་ཀྱི་སྐབས་རང་ལ་རྒྱལ་ཁ་ཐོབ་པའི་ཆེད་དུ་དབང་ཆ་ལག་སྤྱོད་གནང་བ་གི་གནས་ཚུལ་ཁག་བདེན་དཔང་བྱས་པ་དང་། དེའི་ཐད་སྤྱི་མཐུན་སྲིད་དོན་ཚོགས་པས་ལན་འདེབས་གནང་ཡོད་པ་རེད། སྤྱི་ཟླ་7པར་ཨ་རིའི་སྲིད་འཛིན་ཁྲི་རམ་གྱིས་ཡུ་ཁི་རེན་གྱི་སྲིད་འཛིན་གསར་བ་ལ། ཨ་རིའི་སྲིད་འཛིན་ཟུར་པ་དང་ཕྱི་ལོ་2020ལོའི་སྲིད་འཛིན་འོས་འདེམས་ཀྱི་སྐབས་སུ་རང་ཉིད་ཀྱི་འགྲན་རྩོད་ཁ་གཏད་གཙོ་བོ་ཆགས་སྲིད་པ་གི་སྐུ་ཞབས་ཇོ་བྷའི་ཌེན་དང་། ཁོང་གི་ཕས་ཡུ་ཁི་རེན་གྱི་ནང་གི་ཚོང་ལས་ཀྱི་ཐད་ལ་ཞིབ་འཇུག་བྱ་དགོས་པ་གི་དགོས་འདུན་བཏོན་པ་དེའི་ཐད་ལ། སྲིད་འཛིན་ལས་ཐོག་ཞིག་གིས་དབང་ཆ་ལག་སྤྱོད་བྱས་ཡོད་མེད་ཀྱི་ཁྲིམས་སྦྱོར་ཞིབ་འཇུག་ཆེད། གྲོས་ཚོགས་འོག་མའི་ནང་གཟའ་འཁོར་ཁ་ཤས་ཀྱི་རིང་ལ་གནད་ཡོད་ཀྱི་འབྲེལ་ཡོད་མི་སྣ་དང་གཞུང་ཞབས་པ་བཅས་འབྲེལ་ཡོད་མི་སྣ་ཚོ་གསང་བ་དང་ནང་མོལ་གྱིས་དྲི་ཞིབ་ཚོགས་ཤིང་། གཟའ་ལྷག་པའི་ཉིན་རྒྱལ་ཡོངས་སུ་བརྙན་འཕྲིན་ཐད་གཏོང་བརྒྱུད་དེ་ཡོངས་གྲགས་དྲི་ཞིབ་དབུ་འཛུགས་གནང་ཡོད་པ་དང་། ཡོངས་གྲགས་ཀྱི་དྲི་ཞིབ་གཞན་ཞིག་གཟའ་པ་སངས་ཀྱི་ཉིན་ལ་གནང་འཆར་ཡོད་པ་རེད། ཟླ་བ་མང་པོའི་རིང་ལ་ཕྱོགས་གཉིས་བར་ཁ་དམག་བྱུང་བ་གི་རྗེས་འདིར་ཨ་མི་རི་ཀ་གི་སྲིད་འཛིན་ཁྲི་རམ་དང་ཏུར་ཀི་གི་སྲིད་འཛིན་ཨེར་དོ་གན་གཉིས་མཇལ་འཕྲད་གནང་འདུག། ཁ་སང་ཨ་རིའི་སྲིད་འཛིན་ཕོ་བྲང་དུ་ཌོ་ནལ་ཁྲི་རམ་གྱིས་ཏུར་ཀིའི་སྲིད་འཛིན་ཨེར་དོ་གན་ལ་སྣེ་ལེན་གྱིས་མཇལ་འཕྲད་གནང་ཡོད་ལ། མཇལ་འཕྲད་ཀྱི་སྐབས་སུ་སི་རི་ཡ་གི་བྱང་ཕྱོགས་སུ་ཏུར་ཀིའི་དམག་གིས་བཙན་འཛུལ་བྱེད་བཞིན་པའི་སྐོར་དང་། ཡང་ཏུར་ཀིའི་གཞུང་གིས་ར་ཤི་ཡ་གི་ཕྱོགས་ནས་དགྲ་ཕྱོགས་ཀྱི་མེ་ཤུགས་འཕུར་མདའ་འགོག་བྱེད་ཀྱི་མཚོན་ཆ་ཉོ་སྒྲུབ་བྱས་པ་བཅས་ཀྱི་ཐད་ལ་གྲོས་མོལ་བྱུང་ཡོད་པ་རེད། ཡིན་ན་ཡང་ཁ་སང་གི་མཇལ་འཕྲད་དེ་ཕྱོགས་གཉིས་བར་ལ་གྲོས་མོལ་གཏིང་ཟབ་པ་དང་གྲུབ་འབྲས་ལྡན་པ་ཞིག་བྱུང་མེད་པར་ཚོད་དཔག་བྱེད་ཀྱི་འདུག། ཁ་སང་གཟའ་ལྷག་པའི་ཉིན་ལ་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་ཤར་ཏུར་ཀི་སི་ཐན་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པས་ཞིབ་འཇུག་སྙན་ཐོ་བཏོན་ཏེ། ལོ་ངོ་4 ལ་ཞིབ་འཇུག་བྱས་པ་ལས་བཀག་ཉར་ཁང་500ཙམ་ཡོད་པ་ངོས་འཛིན་ཐོབ་འདུག། ཚོགས་པ་འདི་ཡིས་གུ་གལ་ས་ཁྲ་དང་མིས་བཟོས་འཁོར་སྐར་བརྒྱུད་དེ་བཙོན་ཁང་209དང་དོགས་ཡོད་མི་སྣ་བཀག་ཉར་བྱེད་ས་182། ངལ་རྩོལ་བསྒྱུར་བཀོད་ཁང་74བཅས་ཁྱོན་བསྡོམས་དེ་ལྟ་བུའི་ལྟེ་གནས་500ཙམ་རྙེད་སོན་བྱུང་ཡོད་ཅིང་། དོན་དངོས་ཐོག་རྒྱ་ནག་གཞུང་གིས་ཤིན་ཅང་གི་ཡུ་གུར་བ་བཀག་སྐྱིལ་བྱེད་ས་1000ཡས་མས་ཤིག་ཡོད་པ་ཚོད་དཔག་བྱེད་ཀྱི་འདུག། ཁོ་ཚོས་རྙེད་སོན་བྱུང་བ་དེ་ལྟ་བུའི་བཀག་སྐྱིལ་བྱེད་ས་གི་ལྟེ་གནས་ཁང་ཁག་ལས་བརྒྱ་ཆ་40ཙམ་ལས་རག་མེད་པ་བཤད་ཀྱི་འདུག། རྒྱ་ནག་གིས་བལ་ཡུལ་གྱི་ས་མཚམས་ས་ཁུལ་བཙན་འཕྲོག་བྱས་པ་ལ་བརྟེན་ནས་བལ་ཡུལ་མི་མང་གི་ཁྲོད་དུ་ཞི་ཅིན་ཕིང་གི་འདྲ་གཟུགས་མེ་ལ་སྒྲོན་པ་སོགས་རྒྱ་ནག་ལ་ངོ་རྒོལ་བྱུང་བཞིན་འདུག། ཉེ་ཆར་རྒྱ་ནག་གཞུང་གིས་རང་གི་མངའ་ཁོངས་ཀྱི་ཐོ་གཞུང་གསར་བ་ཞིག་ཕྱིར་བསྒྲགས་བྱས་པ་ལ། བོད་དང་བལ་ཡུལ་ས་མཚམས་ནས་བལ་ཡུལ་གྱི་རྫོང་ཁག་བཞིའི་ནང་གི་ས་ཆ་རྒྱ་ཁྱོན་ཧེག་ཊར་36བཙན་འཕྲོག་བྱས་ཡོད་པ་དེར། བལ་ཡུལ་རྒྱལ་ས་ཁ་ཐ་མན་གྲུ་གཙོས་པའི་ས་ཁུལ་ཁག་ཏུ། རྒྱ་ནག་ཕྱིར་ལོག་གིས་བལ་ཡུལ་ས་ཆ་ཚུར་སྤྲོད་དགོས་ལ་སོགས་པ་གི་སྦྱར་ཡིག་ཁྱེར་ཏེ་སྐད་འབོད་ཁྲོམ་སྐོར་བྱེད་བཞིན་པ་དང་། ཞི་ཅིན་ཕིང་གི་འདྲ་གཟུགས་མེ་ལ་སྒྲོན་པ་བཅས་ཀྱི་ངོ་རྒོལ་བྱས་ཡོད་པ་རེད། ཧོང་ཀོང་ས་གནས་སྲིད་གཞུང་ལ་ངོ་རྒོལ་གྱི་ལས་འགུལ་མུ་མཐུད་ནས་སྤེལ་བཞིན་པ་དང་སྦྲགས། དེ་རིང་གཟའ་ཕུར་བུའི་ཉིན་ལ་ཧོང་ཀོང་སློབ་གསོའི་ལྷན་ཁང་གིས་ཧོང་ཀོང་གི་སློབ་འབྲིང་དང་མཐོ་འབྲིང་གི་སློབ་གྲྭ་ཁག་གཟའ་འཁོར་འདི་ལ་སྒོ་རྒྱག་རྒྱུ་ཡིན་པ་གསལ་བསྒྲགས་སྤེལ་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་ལྟ་ཡུ་རོབ་སུད་སི་གི་ནང་གཞུང་འབྲེལ་མཛད་འཕྲིན་སྐྱོང་བཞིན་པ་ལས། ཡུལ་དེའི་ནང་དུ་གནད་ཡོད་མི་སྣ་དང་གསར་འགོད་པ་ཚོར་མཇལ་འཕྲད་ཀྱིས་བོད་དོན་སྐོར་གླེང་སློང་གནང་བཞིན་པ་རེད་འདུག། ཚེས་14གི་ཉིན་ལ་ཕྱི་ལོ་2019ལོའི་ཇི་ནི་ཝ་གླེང་སྟེགས་ཟེར་བ་དེའི་སྟེང་གི་རྒྱ་ནག་གི་འཕྲུལ་རིག་སྤྱད་དེ་དྲག་གནོན་དང་ཆོས་ལུགས་རང་དབང་ཞེས་པ་གི་བརྗོད་གཞིའི་ཚོགས་འདུ་དེར་ཕེབས་ཏེ། རྒྱ་ནག་གིས་འདས་པའི་ལོ་ཤས་ཀྱི་རིང་ལ་རྒྱ་ནག་ནང་བརྟག་ཞིབ་མཉེན་ཆས་ས་ཡ་མང་པོ་སྤྱད་དེ་མིའི་འགྲོ་སྐྱོད་ལ་དོ་དམ་དང་ལྟ་རྟོག་བྱས་ཏེ། མི་སེར་ལ་སྐར་གྲངས་གསོག་སྒྲུབ་བྱེད་དུ་འཇུག་བཞིན་པ་ལས། དེ་ལྟར་མ་བྱུང་ན་སྤྱི་ཚོགས་ཀྱི་བྱེད་སྒོ་མང་པོའི་ནང་དཀའ་ངལ་འཕྲད་བཞིན་པ་དང་། བོད་དང་ཤིན་ཅང་ལྟ་ཅི། ཐ་ན་རྒྱ་ནག་གི་ཚོང་འབྲེལ་ཡོད་སའི་རྒྱལ་སྤྱིའི་རྒྱལ་ཁབ་གཞན་པའི་ནང་དུ་ཡང་འཕྲུལ་རིག་ལྟ་བཤལ་གྱི་ཤུགས་རྐྱེན་རྒྱ་སྐྱེད་གཏོང་གི་ཡོད་པ་གསལ་སྟོན་གནང་འདུག། ཡང་སྲིད་སྐྱོང་མཆོག་སུད་སི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་གི་འཐུས་མི་ཚོར་མཇལ་འཕྲད་གནང་འདུག་ལ། དེའི་རྗེས་ཨ་མི་རི་ཀ་དང་ཁེ་ན་ཌ་སོགས་སུ་གཞུང་འབྲེལ་གྱི་མཛད་འཕྲིན་གནང་འཆར་ཡོད་པ་རེད། ཐེངས་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུ་མཚམས་འཇོག་རྒྱུ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།